དེ་སྔའི་ཨུ་རུ་སུའི་མངའ་ཁོངས་ཡིན་པའི་ཏ་ཇཱ་ཀི་སི་ཐན་རྒྱལ་ཁབ་ཀྱི་མི་མང་པོ་ཞིག་ད་ལྟའི་ཆར་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་ལ་འབྱོར་ཏེ་ཡུཀ་རེན་ནང་དམག་གི་རྐྱེན་པས་སྐྱབས་བཅོལ་དུ་སླེབས་ཡོད་པ་རེད་འདུག། I want go to America. ང་ཨ་མི་རི་ཀའི་ཕྱོགས་སུ་འགྲོ་འདོད་ཡོད། གནས་སྤོའི་ལས་བྱེད་ཚོས་དེ་སྔའི་ཨུ་རུ་སུའི་རྒྱལ་ཕྲན་གྱི་མི་རྣམས་ནས་ཨ་རིའི་ཕྱོགས་སུ་སྐྱབས་བཅོལ་བར་ཡོང་མཁན་ཇེ་མང་དུ་འགྲོ་གི་ཡོད་པ་གསུང་གི་ཡོད་པ་རེད་འདུག། མེག་སི་ཀོའི་གཞུང་ནས་གསུངས་གསལ་ལ། ཕྱི་ལོ་2001་ནས་22་བར་ཏ་ཇཱ་ཀི་སི་ཐན། ཀིར་ཏི་སི་ཐན། ཀ་ཛ་ཀི་སི་ཐན། དེ་བཞིན་ཨུ་ཛ་བེ་ཀི་སི་ཐན་བཅས་ནས་སྐྱབས་བཅོལ་བའི་གྲངས་འབོར་ལྡབ་གཅིག་གིས་མང་བ་ཆགས་ཡོད་པ་དང་། ད་དུང་གྲངས་ཚད་རྣམས་འཕར་བཞིན་ཡོད་པ་རེད་འདུག། Sometimes they སྐབས་རེ་ཁོང་ཚོས་ཇག་ཚོགས་ཀར་ཊེལ་དང་ཡང་འབྲེལ་བ་བྱེད་ཀྱི་ཡོད་པ་རེད་འདུག། ཁོང་ནས་གསུངས་གསལ་ལ། སྐྱབས་བཅོལ་བ་མང་པོ་ཞིག་ཨུ་རུ་སུའི་སྤྱི་དམངས་ཡིན་པ་དང་། ཁོང་ཚོ་ནི་ཨུ་རུ་སུས་ཡུཀ་རེན་གྱི་ནང་དམག་བརྒྱབ་པར་དམག་མིའི་གྲས་སུ་གཏོང་བར་ཉེན་གཡོལ་བྱེད་མཁན་ཡང་ཁག་ཅིག་ཡོད་པ་ཤེས་རྟོགས་བྱུང་འདུག། ཁོང་ཚོ་ཁག་ཅིག་ནི་དེ་སྔ་ཨུ་རུ་སུས་ཡུཀ་རེན་ལ་དམག་མ་འདྲེན་པའི་དུས་སུ་ཨུ་རུ་སུའི་ནང་ངལ་རྩོལ་བ་ཡིན་པ་དང་། དཔེར་ན་ཨུ་རུ་སུའི་ནང་ཀར་ཏི་སི་ཐན་གྱི་མི་ས་ཡ་བརྒལ་བ་ངལ་རྩོལ་རྒྱུག་མཁན་ཡོད་པ་ལྟ་བུ་དང་། ཕྱིས་སུ་དམག་གི་རྐྱེན་པས་ལས་ཀ་མེད་པ་ཆགས་ཡོད་པ་རེད་འདུག། དེ་ཚོའི་ནང་གནས་སྤོ་བ་མང་པོ་ཞིག་མེག་སི་ཀོའི་ཏི་ཇི་ཝ་ན་དང་རེ་ནོ་ས་ལ་འབྱོར་ཡོད་པ་དང་། ཁུལ་དེའི་གྲོང་ཁྱེར་སྤྱི་ཁྱབ་མཆོག་ནས་གསུངས་པར། Mucha gente que está viniendo de Ucrania. དེ་སྔའི་ཨུ་རུ་སུའི་རྒྱལ་ཕྲན་གྱི་ཡུལ་མིས་ང་ཚོའི་ས་ཁུལ་བརྒྱུད་དེ་ཨ་རིའི་ཕྱོགས་སུ་སྐྱབས་བཅོལ་བར་འགྲོ་མཁན་ཇེ་མང་དུ་འགྲོ་བཞིན་འདུག། ཁོང་ཚོ་ཕལ་ཆེ་བ་ཐོག་མ་མེག་སི་ཀོ་སི་ཊིའམ་ཡང་ན་གྲོང་ཁྱེར་ཀེན་ཁུན་གང་རུང་ཞིག་གི་ནང་དུ་འབྱོར་གྱི་ཡོད་པ་དང་། དེ་ནས་མཐའ་མཚམས་ཀྱི་ཕྱོགས་སུ་འགྲོ་གི་ཡོད་པ་རེད་འདུག། ཡིན་ན་ཡང་ཁོང་ཚོ་མང་པོ་ཞིག་སྐྱབས་བཅོལ་གྱི་རོགས་སྐྱོར་ཁང་ཁག་གི་ནང་སྡོད་ཀྱི་མེད་པ་གསུངས་འདུག། Como el caso de Asia. སྐྱབས་བཅོལ་བ་དེ་ཚོ་རོགས་སྐྱོར་ཁང་དུ་མ་བསྡད་པར་མགྲོན་ཁང་དུ་སྡོད་ཀྱི་ཡོད་པ་རེད། མང་པོ་ཞིག་ནས་རང་གི་རྒྱུ་ནོར་ཆ་ཚང་འཁྱེར་ཏེ་ཨ་རིའི་ཕྱོགས་སུ་སྐྱབས་བཅོལ་ལ་སླེབས་ཀྱི་ཡོད་པ་དང་། དུས་ཡུན་ཡང་རིང་པོ་ཞིག་འགོར་གྱི་ཡོད་པ་རེད་འདུག། And all my money finished. ད་ལྟའི་ཆར་ངའི་དངུལ་ཆ་ཚང་མགྲོན་ཁང་ལ་རྫོགས་སོང་། ད་ནི་ཁ་ལག་ཡང་ཟ་ཡ་མེད་པ་ཆགས་སོང་། བཞི་ཨེ། རེད། བཞི་རེད། བེ་ལ་རུས་ནས་རེད་པས། སྐྱབས་བཅོལ་བ་བཞི་པོ་དེ་ནི་ཨུ་རུ་སུའི་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་བེ་ལ་རུས་ནས་ཡིན་པ་རེད། ཁོ་པ་ནི་ཀིར་གིས་ཐན་ནས་སྐྱབས་བཅོལ་བ་25་ཡོད་པའི་ནང་ནས་གཅིག་དེ་ཡིན་པ་རེད། ཨ་མི་རི་ཀའི་ནང་དུ་ཁོ་པའི་སྤུན་མཆེད་དང་གྲོགས་པོ་ཡོད་པ་བརྗོད་ཀྱི་ཡོད་པ་རེད་འདུག། ང་ཕི་ལི་ཌེལ་ཕི་ཡ་ལ་འགྲོ་ཡ་ཡིན། ང་ལ་ཨ་མི་རི་ཀའི་ནང་དུ་གྲོགས་པོ་དང་སྤུན་ཡང་ཡོད། ཁོང་ཚོས་རིམ་བཞིན་སྐྱབས་བཅོལ་བ་མི་ཚོགས་སྟོང་ལས་བརྒལ་བ་ཡོད་སའི་ས་མཚམས་ཀྱི་སར་འགྲོ་རྒྱུ་ཡིན་པ་རེད་འདུག། VOAགསར་འགོད་པ་ཝེ་རོ་ནི་ཀ་ནས་བཏང་བའི་གསར་འགྱུར་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།